ད་རིང་ཡིན་པ་ཡིན་ན་བོད་རང་བཙན་ལས་འགུལ་བ་བློ་དགའ་རང་བཙན་ལགས་ཀྱིས་སྤྱི་ཟླ་7པའི་ཚེས་2ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་རང་ལུས་མེར་སྲེག་བཏང་རྗེས་སྐབས་དེ་དུས་ཁོང་སྐུ་ཚེ་མ་ཟིན་པའི་གནས་སྟངས་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་རིང་ཨ་ནི་བཞུགས་སྒར་རྡ་རམ་ས་ལ་གཙོ་བོར་གྱུར་པའི་འཛམ་གླིང་གི་ས་ཕྱོགས་གང་ས་ལ་ཁོང་གི་ཞི་རྒོལ་སྲུང་བརྩི་དང་སྦྲགས་བྱས་ཨ་ནི་རྒྱ་ནག་གཞུང་ལ་ངོ་རྒོལ་དང་ད་ག་ནང་བཞིན་གྱི་སྐད་འབོད་ཀྱི་ལས་འགུལ་སྣ་ཚོགས་ཤིག་སྤེལ་དང་སྤེལ་བཞིན་པ་ཡིན་དུས་ཙམ་པ། ད་ལྟ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནང་ལོགས་ཡིན་ན་བཀའ་སྤྱི་གཉིས་ཀྱི་ངོས་ནས་གཞུང་འབྲེལ་གྱི་གཞི་རྒྱ་ཆེ་བའི་མཆོད་འབུལ་སྨོན་ལམ་ཞིག་ད་ལྟ་གོ་བསྡུར་བྱས་ཚོགས་དང་ཚོགས་བཞིན་པ་རེད་ཤག། བློ་དགའ་རང་བཙན་དམ་པ་དེ་ཉིད་ཨ་ནི་ཕྱི་ལོ་2000ལོའི་ཕྱི་ཟླ་7པའི་ཚེས་2ཉིན་མོ་དེ་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁང་ལ་ཡང་རང་ལུས་མེར་སྲེག་ད་ཞག་49ཕེབས་ཡོད་རེད། ང་ཚོས་བོད་པ་ནང་པ་ཚོ་གིས་49དེ་གནད་འགག་ཆེ་བ་ཅིག་བརྩི་གི་ཡོད་པ་དང་། ཨ་ནི་ཁོང་རང་ལུས་མེར་སྲེག་བཏང་བ་ནས་བྱས་ནས་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་མང་ཚོགས་ཀྱིས་འགན་འཁྱེར་བྱས་ཨ་ནི་ལས་འགུལ་སྤེལ་ཡ་ལ་སོགས་པ་དང་དེ་འདྲས་ཀྱི་སྣ་ཚོགས་ཅིག་བྱུང་སོང་། ད་ནང་བཞིན་ཁོང་གིས་རང་ལུས་མེར་སྲེག་བཏང་ཡག་གི་དུས་ཚོད་དང་ས་གནས་དང་གཞི་བཞག་པའི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ནས་དོ་སྣང་ཆེན་པོ་བྱུང་དགོས་ཡག་གི་གནས་སྟངས་ཅིག་ཆགས་པ་རེད། བོད་མིའི་སྒྲིག་འཛུགས་ངོས་ནས་ཁོང་རང་ལུས་མེར་སྲེག་བཏང་བའི་ཉིན་མོ་ནས་བྱས་ནས་ད་ལྟ་བར་དུ་ཨ་ནི་ཞུ་སྒོ་འདི་ག་དེ་བསྡད་ཡོད་རེད། ད་ལྟ་ཉེ་བའི་ཆར་ལ་དགུང་ལན་ནས་ཚུར་དགོངས་ཚུལ་ཅིག་ཕེབས་པ་རེད། དེའི་རྗེས་སུ་བཀའ་སྤྱི་གཉིས་ཀྱི་ཐོག་ནས་ད་རིང་49དེ་ཞུ་ཡ་དང་། བཀའ་ཤག་གི་ངོས་ནས་བོད་མིའི་འདུས་སྡོད་ས་གནས་ཁག་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་བོད་ལྗོངས་ཁག་ཚང་མའི་བརྒྱུད་ནས་ད་རིང་གི་ཉིན་མོ་འདི་ལ་ཡ་ཨ་ནི་བློ་དགའ་རང་བཙན་ལགས་དམ་པ་དེ་གིས་རང་ལུས་མེར་སྲེག་བཏང་བ་འདི་ལ་ཡ་ང་ཚོས་རྗེས་སུ་རྗེས་དྲན་ཞུ་ཡ་དང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་མུ་མཐུད་ནས་འགན་འཁྱེར་དགོས། གཞུང་འབྲེལ་མཆོད་འབུལ་སྨོན་ལམ་དེའི་ཐོག་ཡིན་པས་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ད་ག་ནང་བཞིན་གྱི་སྲི་ཞུའི་ལས་བྱེད་པ། དེ་དང་ཕྱོགས་མཚུངས་བཞུགས་སྒར་ཁུལ་གྱི་ཨ་ནི་མང་ཚོགས་ཧ་ཅང་གི་མང་པོ་འདུག་ཅེས་མཉམ་ཞུགས་གནང་གི་འདུག་ལ། ད་ག་ནང་བཞིན་གྱི་ང་ཚོ་བོད་རླུང་འཕྲིན་ཁང་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། བཞུགས་སྒར་གྱི་ཁུལ་ལ་ཡོད་པའི་གི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་མང་པོ་ཅིག་ད་རེས་ལས་མཚམས་བཞག་རྗེས་ལས་བྱེད་ཚོ་ཨ་ནི་ལས་འགུལ་འདི་ནང་མཉམ་ཞུགས་གནང་ཡག་གི་ཐོག་ལ་འདུག་ཅེས་མཐུན་འགྱུར་གནང་གི་འདུག། དེ་འདྲ་ཡིན་དུས་ཙམ་པ་ད་རིང་གི་གཞུང་འབྲེལ་མཆོད་འབུལ་སྨོན་ལམ་དེའི་ཐོག་ལ་ཡིན་པ་ཡིན་ན་ཨ་ནི་བཀའ་སྤྱི་གཉིས་ཀྱི་ངོས་ནས་ཨ་ནི་འདུག་ཅེས་བསྒྲགས་གཏམ་ཅིག་སྤེལ་གནང་སོང་། བསྒྲགས་གཏམ་དེའི་ནང་གཙོ་བོ་ནང་དོན་དེ་ཡིན་པ་ཡིན་ན་ཨ་ནི་ད་ལྟ་བོད་རང་བཙན་ལས་འགུལ་བ་བློ་དགའ་རང་བཙན་ལགས་ལ་གདུང་སེམས་མཉམ་སྐྱེད་ཞུ་ཡ་དང་། ད་ག་ནང་བཞིན་གྱི་ལྷག་པར་དུ་ཨ་ནི་རྒྱ་ནག་གཞུང་གིས་ཉེ་ཆར་ལག་བསྟར་བྱེད་བཞིན་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་བཅའ་ཁྲིམས་ལས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་ད་རེས་བསྒྲགས་གཏམ་ནང་འདུག་ཅེས་གསུངས་གནང་སོང་། དེ་འདྲ་ཡིན་དུས་ཙམ་པ་ད་གཞུང་འབྲེལ་གྱི་མཆོད་འབུལ་སྨོན་ལམ་དེ་གྲུབ་པའི་རྗེས་ལ་ད་ལྟ་བོད་གཞོན་ལྷན་ཚོགས་ཀྱི་གོ་སྒྲིག་གི་འོག་ལ་ཨ་ནི་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྡ་ཤོད་ཨ་ནི་པུ་ལིས་ཐང་ཆེན་བར་དུ་ཞི་བའི་གོམ་བགྲོད་དང་སྐད་འབོད་ཀྱི་ལས་འགུལ་ཅིག་འདུག་ཅེས་སྤེལ་གནང་ཡོད་ཤག། ལས་འགུལ་དེའི་ཐོག་ལ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་རྣམ་པ་ཚོ་འདུག་ཅེས་མཉམ་ཞུགས་གནང་ཡ་རེད་ཤག། དེ་འདྲ་ཡིན་དུས་ཙམ་པ་ད་ལས་འགུལ་འདི་མ་གིའི་མཇུག་བསྡོམས་ཀྱི་མཛད་སྒོ་འདིའི་སྐབས་དེ་ཡིན་པ་ཡིན་ན་ཨ་ནི་བཀའ་སྤྱི་གཉིས་ཀྱི་ངོས་ནས་གཏམ་བཤད་ཀྱི་འདུག་ཅེས་ལས་རིམ་ཅིག་འདུག་ལ། ད་ག་ནང་བཞིན་བོད་གཞོན་ལྷན་ཚོགས་ཀྱི་ངོས་ནས་གཏམ་བཤད་ཀྱི་ལས་རིམ་ཅིག་འདུག་ཅེས་བསྒྲིགས་གནང་ཤག། ད་ག་ནང་བཞིན་གྱི་ད་ཅིག་རྒྱ་གར་གྱི་གནད་ཡོད་མི་སྣ་ཁག་ཅིག་ཆེད་དུ་གདན་ཞུས་ཀྱིས་ཨ་ནི་ད་རིང་གི་ལས་འགུལ་དེའི་ཐོག་མཉམ་ཞུགས་ཀྱིས་གཏམ་བཤད་ཀྱི་ལས་རིམ་ཅིག་འདུག་ཅེས་བང་བསྒྲིགས་ཤག།